ད་སྒྲ་དེ་ལ་ག་ཚོད་སྒྲ་ནི་རྣམ་པ་བརྒྱད་ཡོད་དེ། ད་སྒྲ་དེ་ལ་ང་ཚོ་ཟིན་པས་འབྱུང་བ་ལ་ཞུགས་པའི་སྒྲ་ཞེས་མ་ཟིན་པས་འབྱུང་བའི་སྒྲ་ཞེས་ལབ་ཀྱི་རེད་བ། ཨང་དུ་ཚུགས་བྱས། ད་དེ་སྒང་ལ་ཡང་ང་ཚོ་དེ། བྱེ་བྲག་སྨྲ་བ་དང་མངོན་པ་ད་མངོན་པ་འོག་མ་མཛོད་དང་མངོན་པ་གོང་མ་ཀུན་བཏུས་གཉིས་མི་འདྲ་བ་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན་འདིར་མར་ཀློག་བཞག་འགྲིག་གི་འདི་ལ་ཡ། སྒྲ་ནི་རྣ་ཡི་དབང་པོ་ཡུལ་ཏེ་དེ་ན་རྣམ་པ་བརྒྱད་ཡོད་དེ་འདི་ལྟར། ཟིན་པས་འབྱུང་བ་ཆེན་པོའི་རྒྱུ་ལས་བྱུང་བ་དང་མ་ཟིན་པས་འབྱུང་བ་ཆེན་པོའི་རྒྱུ་ལས་བྱུང་བ་སྒྲ་གཉིས་སོ། དེ་དག་རེ་རེ་ལའང་སེམས་ཅན་དུ་སྟོན་པ། དོན་བརྗོད་པར་བྱེད་པ། སེམས་ཅན་སྟོན་པ་ཟེར་ཡ་དེ། བརྗོད་བྱ་སྟོན་པར་བྱེད་པ་དེ་རེད་དོ། སེམས་ཅན་དུ་སྟོན་པ་མ་ཡིན་པ་དོན་བརྗོད་པར་བྱེད་པ་མ་ཡིན་པ་གཉིས་གཉིས་ཏེ་རྣམ་པ་བཞིའོ། དེ་དག་རེ་རེ་ལའང་། སྙན་པ་དང་མི་སྙན་པ་ཟེར་དགོས་རེད་བ། ཡིད་དུ་འོང་བ་དང་མི་འོང་བ་གཉིས་གཉིས་ཏེ། སྤྱིར་བཏང་ང་ཚོ་ཡིད་དུ་འོང་བ་དང་མི་འོང་བ་ཟེར་དུས་ཡིད་དུ་འོང་བ་དེ་བདེ་བ་དང་ཡིད་དུ་མི་འོང་བ་སྡུག་བསྔལ་ལ་བཞག་གི་རེད་བ། མ་གི་འོག་ལ་ཡོད་རེད་བ། ད་སྙན་པ་དང་མི་སྙན་པ་ཟེར་ང་ཚོ་དེ་ལབ་གི་རེད་བ། ཡིད་དུ་འོང་བ་དེ་བདེ་བ་དེ་རེད་བ། ཚོར་བ་བདེ་བ་ཡིན་པས་ཁྱབ་རེད། ཡིད་དུ་མི་འོང་བ་དེ་ལ་ཚོར་བ་སྡུག་བསྔལ་ཡིན་པས་ཁྱབ་རེད། ད་སྙན་པ་དང་མི་སྙན་པ་ཟེར་གི་རེད། དེ་དག་བརྒྱད་དུ་འགྱུར་བའི་ཕྱིར་རོ། དེ་ལ་སེམས་ཅན་དུ་སྟོན་པ། སེམས་ཅན་དུ་སྟོན་པ་དེ་ལ་ཡང་མ་ཟིན་པའི་འབྱུང་བ་གི་རྒྱུ་ལས་བྱུང་བ་དང་། 32ཀྱི་33གྱི་ལྷ་ཡི་རྔ་བོ་ཆེ་ལས་བྱུང་བའི་ཚིགས་སུ་བཅད་པ་ལ་བཏགས་པ་དེ་བྱས། གཞན་དག་ནི་ཤེས་པར་སླའོ། ད་འདི་རེད་དེ། འཕགས་པ་ཐོགས་མེད་ཀྱིས་ཟིན་པ་དང་མ་ཟིན་པ་གཉིས་ཀ་གི་འབྱུང་བ་ཆེན་པོའི་རྒྱུ་ལས་བྱུང་བ་རྔ་སྒྲ་ལྟ་བུ་ཞེས་གསུངས་པ་ནི་བྱེ་བྲག་ཏུ་སྨྲ་བས་མི་འདོད་དེ་གསུངས་པ་འདུག་དེ་ནི་འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ཀྱི་སྐབས་སུ། དཔེར་ན་ང་ཚོ་ལག་པ་གཅིག་ཁ་ང་ལ་གཞུས་པ་ཡིན་ན། ལག་པ་ཁོ་རང་གི་ཁ་ང་གཞུས་ན་འགྲིག་གི་རེད་བ། ཁ་ང་ལ་གཞུས་པ་དེ་འདྲའི་ཁ་ངའི་སྒྲ་དེ། ཟིན་པ་དང་མ་ཟིན་པ་གཉིས་ཀ་གི་འབྱུང་བ་ལ་ཞུགས་པའི་སྒྲ་རེད་ཟེར་ལབ་དགོས་རེད། རེད་བ། ཟིན་པའི་འབྱུང་བ་ལ་ཞུགས་པའི་སྒྲ་ཡིན་ཏེ། ཁོ་ལག་པ་གིས་གཞུས་པ་ཡིན་ཙང་ལག་པའི་གི་ཚོགས་པ་ནས་ཡོད་པའི་འབྱུང་བ་གི་དེ་ལས་བྱུང་བའི་སྒྲ་རེད་དེ་རེད་བ། དེར་ཟིན་པས། ཟིན་པ་ཟེར་དུས། ཤེས་རྒྱུད་ཀྱི་ཟིན་པ་རེད་པས་རྒྱུད་ཀྱིས་བསྡུས་པ་རེད་བ། འདུག་སེ། ད། མ་ཟིན་པའི་འབྱུང་བ་ལས་བྱུང་བ་ལ་ཡིན་ཏེ། ཁོ་ཁ་ང་ཚོགས་པ་ནས་ཡོད་པའི་འབྱུང་བ་ལས་བྱུང་བ་རེད། ཁ་ང་ཚོགས་པ་ནས་ཡོད་པའི་འབྱུང་བ་གིས་དེ་ལ་བརྟེན་ནས་བྱུང་བའི་སྒྲ་ཡིན་སོང་ཙང་མ་ཟིན་པའི་འབྱུང་བ་ཞིག་སྒྲ་ཡང་རེད། བྱས་ན་འཕགས་པ་ཐོགས་མེད་ཀྱིས་བྱས་ན་ཁ་ང་གི་སྒྲ་དེ་ཟིན་པ་དང་མ་ཟིན་པ་གཉིས་ཀ་གི་འབྱུང་བ་ལ་ཞུགས་པའི་སྒྲ་འདོད་ཀྱི་རེད། ཞེས་གསུངས་པ་ནི་བྱེ་བྲག་ཏུ་སྨྲ་བ་ཡིས་མི་འདོད་དེ། འབྲས་བུ་ཡི་གཟུགས་གཅིག་བྱས་ཙང་འབྱུང་བ་བཞི་ཚན་གཉིས་སྟོན་པ་མི་འདོད་པའི་ཕྱིར་རོ། བྱས་ཙང་འབྲས་བུ་གི་རྒྱུ་གཅིག་ལ་ཡང་འབྱུང་བ་བཞི་ཚན་གཉིས་སྐྱེ་བ་ཡོད་མ་རེད། དེ་ལབ་པ་ཡིན་ན་ང་ཚོ་དཔེར་ན་འབྲས་བུ་ཡི་གཟུགས་གཅིག་ཡང་འབྱུང་བ་བཞི་ཚན་གཉིས་བརྟེན་པ་ལ་བརྟེན་ནས་ག་ས་བརྟེན་པ། རྒྱུ་བརྟེན་པ་ལ་བརྟེན་ནས་མི་འབྱུང་བར་ཐལ། བརྟེན་པ་ལ་ད་དེ་འདྲའི་སྐྱེ་བ་ཅིག་མེད་པར་ཐལ་ཟེར་ན། མེད་ན་ང་ཚོ་གནས་བཞི་པ་ག་དུར་ཡོད་རེད་བ། ག་རེ་ཟེར་སོང་། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སྐད་ཅིག་གཉིས་པ་ཡོད་རེད་བ། སོ་ཐར་གྱི་སྡོམ་པ་སྐད་ཅིག་གཉིས་པ་དེ། ད་ལྟའི་འབྱུང་བ་དང་འདས་པའི་འབྱུང་བ་གཉིས་ཀ་ལ་བརྟེན་ནས་སྐྱེ་བ་ཡིན་ཟེར་བ། ཕྱིན་ཆད་འདས་པའི་འབྱུང་ལས་སྐྱེས་ས་རེད། ཕྱིན་ཆད་འདས་པའི་འབྱུང་ལས་སྐྱེས་ལབ་རེད་བ། ད་ང་ཚོ་ཡ་གི་སྔ་དྲོ་ག་དུ་རྩོད་ཚར་བ། ག་རེ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སོ་ཐར་གྱི་སྡོམ་པ་རྒྱུ་བཤད་ཡོད་དུས། རིག་བྱེད་ཡོད་བ། རིག་བྱེད་དང་ཀུན་སློང་དང་ཡོད་བ། འདི་ག་དུ་ལ་བྱས་ན་རིག་བྱེད་ཟེར་དུས་ཅི་ཡེ་ཤེས་ཀྱི་འབྱུང་བ་གནས་གཞི་རྟེན་གྱི་འབྱུང་བ་བཤད་ཡོད་རེད་བ། བྱས་ན་འདི་ཡིན་འོང་དུས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སྐད་ཅིག་གཉིས་པ་དེ། ཡང་འདས་པའི་འབྱུང་བ་དང་ད་ལྟའི་འབྱུང་བ་བཞི་ཚན་གཉིས་ལ་བརྟེན་ནས་སྐྱེ་བའི་ཕྱིར། ལབ་ཡོད་རེད་བ། རེད་བ། འདས་ཕྱིན་ཆད་འདས་པའི་འབྱུང་ལས་སྐྱེས་རྩ་བ་དེ་རེད་བ། གནས་བཞི་པ་ནང་ལ་དེ་རེད་བ། བྱས་ན་དེ་ཡིན་ན་འབྲས་བུ་ཡི་གཟུགས་གཅིག་འབྱུང་བ་བཞི་ཚན་གཉིས་ལ་བརྟེན་པ་མི་འདོད་པའི་ཕྱིར་རོ་ཞེས་བྱེ་བྲག་སྨྲ་བ་མ་ཡིན་པར་ཐལ། འབྲས་བུ་ཡི་གཟུགས་གཅིག་འབྱུང་བ་བཞི་ཚན་གཉིས་ལ་བརྟེན་པ་མི་འདོད་པར་ཐལ། གཉིས་ལ་བརྟེན་པ་ཡོད་པར་ཐལ། ཅེ་ན་འདི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སྐད་ཅིག་མ་གཉིས་པ་དེ། འདས་པའི་འབྱུང་བ་ད་ལྟ་ཡི་འབྱུང་བ་བཞི་ཚན་གཉིས་ལ་བརྟེན་ནས་སྐྱེ་བའི་ཕྱིར། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སྐད་ཅིག་མ་དང་པོ་དེ། ད་ལྟ་ཡི་འབྱུང་བ་མ་གཏོགས་འདས་པའི་འབྱུང་བ་སྐྱེ་བ་མེད་ཟེར་བ། ད་སྐད་ཅིག་གཉིས་པ་ཕན་ཆད་ལ་ཕྱིན་ཆད་འདས་པའི་འབྱུང་ལས་སྐྱེས་ཟེར་ཏེ་སྐད་ཅིག་གཉིས་པ་ཕན་ཆད་ལ་འདས་པའི་འབྱུང་བ་དང་ད་ལྟའི་འབྱུང་བ་གཉིས་ཀ་ལ་བརྟེན་ནས་སྐྱེ་བ་རེད་ཟེར་གྱི་རེད། ཕྱི་ནས་འབྱུང་བ་བཞི་ཚན་གཉིས་ལ་བརྟེན་ནས་སྐྱེ་བ་ཅི་དང་ཁས་ལེན་པའི་ཕྱིར། རྩ་བ་ཁོ་རང་ཞེས་གསུངས་པའི་ཕྱིར། དེ་ལྟར་ན། རྟགས་གསལ་བཏང་པ་ཡིན་ན་ང་ཚོ་བྱས་ན་ལག་པ་ཡི་ཁ་ང་ལ་གཞུ་གི་རེད་བ། ཁ་ང་ལ་གཞུས་པའི་སྒྲ་དེ་ཆོས་ཅན། ལག་པའི་ཁ་ང་ལ་གཞུས་པའི་སྒྲ་དེ་ཆོས་ཅན་ཡ། ཟིན་པའི་འབྱུང་བ་དང་མ་ཟིན་པའི་འབྱུང་བ་གཉིས་ཀ་ལ་གཞུས་པའི་སྒྲ་ཨ་ཡིན་ཟེར་ན་ཡ་བྱེ་བྲག་སྨྲ་ལུགས་བྱས་ན། མ་ཡིན་ཟེར་བ། ད་ཁོས་ག་རེ་ཡིན་ལབ་སོང་། ཟིན་པའི་འབྱུང་བ་ལ་གཞུས་པའི་སྒྲ་མ་ཡིན་ཟེར་བ་མ་ཡིན་ཏེ། ཟིན་པའི་འབྱུང་བ་ལ་གཞུས་པའི་སྒྲ་ཡིན་པ་དེ་འདྲའི་ཁ་ང་གི་སྒྲ་དེ། ཡ། ལག་པ་གིས་བསྡམས་པ་ལ་བརྟེན་ནས་གཞུས་པ་ལ་བརྟེན་ནས་སྒྲ་བྱུང་བ་རེད། བྱུང་བ་ཡིན་ན་ལག་པའི་ཚོགས་པ་ནས་སྐྱེས་པའི་འབྱུང་བ་ལ་བརྟེན་ནས་སྐྱེ་ཡི་ཕྱིར། དེ་འདྲ་ཡི་སྒྲ་དེ་ཆོས་ཅན། ལག་པའི་ཚོར་བ་ནི་ཡོད་པའི་འབྱུང་བ་དེ་གི་འབྲས་བུ་ཡིན་པའི་ཕྱིར། རེད་བ། ལག་པས་གཞུས་ནས་སྒྲ་བྱུང་བ་རེད་བ། ཅེས་ལག་པས་གཞུས་ནས་སྒྲ་བྱུང་བ་ཡིན་ན་ལག་པ་དེ་གི་འབྲས་བུ་ཡིན་པའི་ཕྱིར། ཡོད་ན་ལག་པའི་ཚོར་བ་ནི་ཡོད་པའི་འབྱུང་བ་དེ་གི་འབྲས་བུ་ཡིན་པའི་ཕྱིར། ལག་པའི་ཚོར་བ་ནི་ཡོད་པའི་འབྱུང་བ་ནི་ཟིན་པའི་འབྱུང་བ་རེད་བ། ཅེས་དེ་འདྲའི་ཁ་ང་སྒྲ་དེ་ཆོས་ཅན། ཟིན་པའི་འབྱུང་བ་ལས་སྐྱེས་པའི་སྒྲ་ཡིན་པར་ཐལ། འཕགས་པ་ཐོགས་མེད་ཀྱིས་གསུངས་པ་ནང་བཞིན་བྱས་ནས་ཟིན་པའི་འབྱུང་བ་ལས་སྐྱེས་པའི་སྒྲ་དང་མ་ཟིན་པའི་འབྱུང་བ་ལས་སྒྲ་གཉིས་ཀ་ཡིན་མཁན་ཅིག་ཡོད་པར་ཐལ། ད་ཁོས་ཡོད་མ་ཞེ་དྲག་མེད་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། རྒྱུ་མཚན་དེ་བཀོད་རོགས་ཡ། འབྲས་བུ་ཡི་གཟུགས་གཅིག་འབྱུང་བ་ཆུ་ཚོད་གཉིས་ལ་བརྟེན་པ་མི་འདོད་པའི་ཕྱིར་རོ་ཟེར། དེ་སྤྱིར་བཏང་འབྲས་བུ་ཡི་གཟུགས་གཅིག་ཉིད་འབྱུང་བ་ཆུ་ཚོད་གཉིས་ལ་བརྟེན་པ་མི་འདོད་པ་མ་ཡིན་པ་དག་ཡོད་པའི་ཕྱིར། འདོད་པའི་ཕྱིར་ཏེ། ཕྱིན་ཆད་འདོད་པའི་འབྱུང་ལས་སྐྱེས་ཞེས་གསུངས་པའི་ཕྱིར། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སྐད་ཅིག་གཉིས་པ་དེ། འབྲས་བུ་ཡི་གཟུགས་གཅིག་རེད་བ། འབྱུང་བ་ཆུ་ཚོད་གཉིས་ལ་བརྟེན་ནས་སྐྱེ་བའི་ཕྱིར། ད་བཏང་ན་དེ་འདྲ་བཏང་ཡ་ཡིན་ད། འོན་ཀྱང་ད་འདི་ལ་ལན་ག་རེ་བརྒྱབ་བྱས། འོན་ཀྱང་རྔ་དང་ལག་པ་གཉིས་ཀ་ལས་བྱུང་བ་ནི། དེ་དག་རྐྱེན་ཙམ་ཡིན་གྱི། ད་ཁོ་རང་དེ་ལ་དེ་ལབ་གི་འདུག་བ། ད་རྒྱུ་དེ་ཡིན་ལབ་གི་བྱེད་ཀྱི་རེད་བ། བྱས་ན་རྐྱེན་ཙམ་ཡིན་གྱི། རྟེན་ནི་མ་ཟིན་པའི་འབྱུང་བ་ཆེན་པོ་ཡིན་ནོ་ཞེས་བྱ་བ་འདི་འདོད་པ་ཡིན་ནོ་ཟེར་ཡ། ཟིན་པ་དང་མ་ཟིན་པ་ཟེར་ནས་རྒྱུ་དང་འབྲས་མ་འབྲས་ཀྱི། དེ་རེད་བ། འདུག་སེ། འོ་ན་ཡང་དོགས་གཅོད་ཀྱི་འདི་འདྲ་བྱས་ཀྱི་ཡ། ད་རོ་དེ་ཡིན་ད་ང་ཚོ་ད་སྒྲ་འགྲོ་ཚར་བ། རོ་ནི་རྣམ་དྲུག་དྲི་རྣམ་བཞི། རོ་དྲུག་བྱས། དྲི་དེ་ལ་དྲི་རྣམ་པ་བཞི་བྱས། རོ་དྲུག་ག་རེ་བྱ་བྱ། མངར་བ། སྐྱུར་བ། ལན་ཚ་བ། ཚ་བ། ཁ་བ། བསྐ་བ། དྲུག་བྱས། དྲི་དེ་ལ་ག་རེ་ལབ་སོང་། དྲི་ནི་སྣ་ཡི་དབང་པོ་གི་ཡུལ་ཏེ་དྲི་ཞིམ་པ། དྲི་མངར་བ་གཉིས། དྲི་ཞིམ་པ་དང་མི་ཞིམ་པ་ཟེར་གི་རེད་བ། ང་ཚོ་བསྡུས་གྲྭ་འདི་ལབ་གི་ཡོད་བ། དྲི་ཞིམ་པ་དང་མངར་བ་གཉིས་ལ། རེ་རེ་ལ་ཡང་དྲི་མཉམ་པ་དང་མི་མཉམ་པ་གཉིས། དྲི་ཞིམ་པ་དང་མི་ཞིམ་པ་དང་དྲི་མཉམ་པ་དང་མི་མཉམ་པ་གཉིས་ལབ་གི་རེད་བ། མངར་བ་ཟེར་དུས། མངར་བ་ཟེར་དུས་དྲི་མི་ཞིམ་པ་ལབ་དུས་ཡིན་གྱི་རེད་བས། དེ་ཡིན་གྱི་རེད་བ། དྲི་ཞིམ་པ་དང་མངར་བ་གཉིས་ལ་རེ་རེ་ལ་ཡང་དྲི་མཉམ་པ་དང་མི་མཉམ་པ་གཉིས་གཉིས་སུ་ཕྱེ་བའི་རྣམ་པ་བཞིའོ། མཉམ་པ་ཟེར་དུས་ག་འདྲ་ཅིག་གོ་བ་རྒྱག་བཞིན་དེ། དྲི་ཞིམ་པ་དང་མངར་བ་གཉིས། དྲི་ཞིམ་པ་དང་མངར་བ་གཉིས་ཤས་ཆུང་བ་དེ་ལ་ག་རེ་ལབ་སོང་། མཉམ་པ་ལབ་འདུག་བ། དྲི་ཧ་ཅང་གི་ཞིམ་པ་ཡང་མ་ཡིན་པ། ཧ་ཅང་གི་དྲི་མངར་བ་ཡང་མ་ཡིན་པ་ཅིག་ལ་ག་རེ་ལབ་སོང་། མཉམ་པ། མི་མཉམ་པ་ནི་ཤས་ཆེ་བ། དྲི་ཧ་ཅང་ཞིམ་པ་ཡིན་ན་ཧ་ཅང་གི་ཞིམ་པ་ཡིན་ན་དྲི་མི་མཉམ་པ། ཧ་ཅང་གི་མངར་བ་ཡིན་ན་དྲི་མི་མཉམ་པ། འདི་ལ་འོ་འདུག་བ། བསྟན་བཅོས་ལས་ནི་དྲི་ཞིམ་པ་དང་མངར་བ་དང་མཉམ་པ་དང་གསུམ་སྟེ། ཡང་དེ་འདྲ་གསུངས་ཡང་དྲི་ཞིམ་པ་དང་མངར་བ་དྲི་མཉམ་པ་གསུམ། ཡང་ད་ཆ་ཚང་ཀློག་མི་དགོས་ཅི། ད་རེག་བྱ་ག་ཚོད་རེད་ཟེར་ཡ། རེག་བྱ་11་བདག་ཉིད་དོ། ད་རེག་བྱ་དེ་ལ་ཡང་འབྱུང་བ་བཞི་དང་འབྱུང་འགྱུར་བཞི་དེ་ལབ་དགོས་རེད་བ། འདུག་སེ་ཡ། ད་དེ་འགྲེལ་པ་ཅིག་ཞུ་དང་། འདི་ཚང་མ་ཀློག་མི་དགོས་ཅིག་གི། ད་ཀློག་མི་དགོས་ཅིག་ཞུ། ད་ཁྱོད་རང་ཚོ་མ་ཞིག་ཚ་པོ་ཀློག་ན་འགྲིག་རེད་བ། ད་ང་ཚོ་མང་པོ་ཀློག་བསྡད་ན་ཅིག་མང་པོ་རེ་ཚར་ཆགས་འགྲོ་གི་འདུག་བ། ཡ་དེ་གཅིག་བྱས། ད་དེ་ནས་བ་ང་ཚོ་དེ་རེད་ཞུ་ཡ། ད་གིན་རྒྱས་པར་བཤད་པ་ས་བཅད་གསུམ་དྲངས་ཡོད་བ། དབང་པོ་ལྔ་ག་རེ་ཡིན་པ། མཚན་ཉིད་ཀྱི་སྒོ་ནས་འཆད་པ། དོན་ལྔ་དེ་མཚན་གཞིའི་སྒོ་ནས་འཆད་སོང་བ། ད་མཚན་གཞི་སུ་ད་ག་རང་དེ་རེད་བ། གཟུང་རྣམ་གཉིས་དང་རྣམ་20་ཟེར་དུས་ག་ལ་ག་རེ་རེད། གཟུགས་སྐྱེ་མཆེད་ཀྱི་མཚན་གཞི་དེ་ལ་ཨ་ནི། དབྱིབས་དང་ཁ་དོག་གཉིས་བྱས། བརྐྱངས་ན་རྣམ་པ་20་དེ་རེད་བ། མཚན་གཞི་རེད་བ། ཨ་ནི་སྒྲ་ནི་རྣམ་པ་བརྒྱད་ཡོད་དེ་ཟེར་སྒྲ་གི་མཚན་གཞི་རེད་བ། ཨ་ནི་རོ་ནི་རྣམ་དྲུག་དྲི་རྣམ་བཞི། མཚན་གཞི་དེ་བྱས། རེག་བྱ་11་བདག་ཉིད་དོ་ཟེར་ཡ་དེ། རེག་བྱ་དེ་གི་མཚན་གཞི་དེ་ལ་འབྱུང་བ་བཞི་དང་འབྱུང་འགྱུར་བདུན་བྱས་ནས་མཚན་གཞི་བཞག་དགོས་རེད་བ། འདུག་སེ་བྱས། ཙང་ད་ཡང་དེ་རེད་ད། དབང་པོ་ལྔ་མཚན་ཉིད་ཀྱི་སྒོ་ནས་འཆད་ཀྱི་འདུག་བ། རང་འཛིན་རྣམ་པར་ཤེས་པའི་རྟེན་བྱེད་པའི་ད་དཔེ་ཅན་གྱི་ནི་རིས་སུ་གནས་པའི་གཟུགས་ཅན་དང་བ་ཅན་ལ་བཞག་དགོས་འདུག་ད་འདུག་སེ་བྱས། ད་ས་བཅད་གསུམ་པ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་བཤད་པ་དེ་རེད་ད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ཁྱད་ཆོས་ག་ཚོད་སྒོ་ནས་འཆད་པ་རེད། ད་དཔེ་ཅན་གྱི་ཁྱད་ཆོས་ལྔ་ཡི་སྒོ་ནས་འཆད་པ་ཡིན་ཟེར་ད་གསལ་པོ་བྱས་ནས་མར་ཡོང་གི་འདུག་བ། འདི་ནི་ཁྱད་ཆོས་བཞི་ཟེར་རེད་མ་གཏོགས་གསལ་པོ་སྟོན་གི་མི་འདུག་ང་ངེས་ཚིག་དེ་གསལ་པོ་ཅིག་སླེབས་གི་མི་འདུག་ཡིན་ནའི་ཁོ་དཔེ་ཅན་གྱི་ངེས་ཚིག་གསལ་པོ་ཡོང་གི་འདུག་བ། འདུག་སེ། ད་ནི་གསུམ་པ་རིག་བྱེད་མ་ཡིན་པ་འཆད་པ་ལ་གཉིས་ལས་དང་པོ་ལའང་། གསུང་ལས་དང་པོ་མཚན་ཉིད་དེ་རེད་འདུག་བ། ས་བཅད་གསུམ་ནང་དང་པོ་ག་རེ་རེད་ཤག་གསུང་གི་ནང་ལ་དང་པོ་ག་རེ་རེད་ཤག་གསུང་ལས་མཚན་ཉིད་ནི་ཟེར་འདུག་ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱི་མཚན་ཉིད་ཀྱི་ལ་བཤད་ཀྱི་ཡིན་ན་དེ་ནི། ད་རྩ་བ་བྱས་ན་ཡ་གཡེང་དང་སེམས་མེད་པ་ཡི་ཡང་། དགེ་དང་མི་དགེ་རྗེས་འབྲེལ་གང་། འབྱུང་བ་ཅན་རྣམས་རྒྱུ་བྱེད་པ། དེ་ནི་རྣམ་རིག་བྱེད་མིན་འཇུག་ཟེར། དེ་ཅི་ཡ། ཨ་ལས་དང་པོ་ང་ཚོ་དེ་གཡེང་དང་སེམས་མེད་པ་ཡི་ཡང་ཟེར་དུས་གནས་སྐབས་ཀྱི་ཁྱད་པར། དེ་རེད་དོ། དགེ་དང་མི་དགེ་ལ་ཟེར་དུས་ངོ་བོ་ཡི་ཁྱད་པར་བྱེད། རྗེས་འབྲེལ་གང་ཟེར་དུས་ག་ལ་ཡ་དུས་ཀྱི་ཁྱད་པར་བྱེད། འབྱུང་བ་ཅན་རྣམས་རྒྱུར་བྱེད་པ་ཟེར་དུས་ག་ལ་ཡ་རྒྱུ་ཡི་ཁྱད་པར་བྱེད། དེ་ནི་རྣམ་རིག་བྱེད་མིན་འཇུག་ཟེར་ན་ངེས་ཚིག་གི་ཁྱད་པར། ད་གིན་ང་ཚོ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དཔེ་ཅན་གྱི་གཟུགས་ཤེས་བྱ་རགས་ཟིན་ནས་གསུངས་པ་ནང་བཞིན་ཁྱད་ཆོས་ལྔ་རྩ་བ་དང་སྦྱར་ནས་དེ་བྱེད། ད་རྣམ་པ་ཀློག་གི་ཡིན། ད་དང་པོ་ག་རེ་ཡིན་པ་ང་ཚོ་ཡ། གནས་སྐབས་ཀྱི་ཁྱད་པར་དེ་ཡིན་པ། ཀུན་ནས་སློང་བའི་སེམས་ལས་གཞན་དུ་གཡེང་བའི་གི་སེམས་དང་ཟེར་ན་གཡེང་དང་ཟེར་དུས་ད་སེམས་གཡེང་བའི་སྐབས་ཟེར་གི་རེད་བ། དེ་ནི་རིག་བྱེད་ལས་ཁྱད་པར་དུ་བྱས་ལ་ཟེར་ཏེ། ཆ་ཆ་ན་གཡེང་དང་དུས་གནས་སྐབས་ཀྱི་ཁྱད་པར་ཟེར་སེམས་གཡེང་བའི་སྐབས་ལ་ཡོད་རེད་ཟེར། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ག་རེ་ལབ་སོང་། སེམས་གཡེང་བའི་སྐབས་ལ་ཡོད་རེད་ལབ་ཡོང་དུས། རྣམ་པར་རིག་བྱེད་ཀྱི་གཟུགས་ལས་ཁྱད་པར་དུ་འཕགས་པ་བསྟན་དགོས་རེད། རྣམ་པར་རིག་བྱེད་ཀྱི་གཟུགས་ཟེར་དུས་ང་ཚོ་འདུལ་བ་ནང་ལ་ཡང་རྣམ་པར་རིག་བྱེད་ལ་དོན་གོ་རུ་བྱའོ་ཟེར་ཡོད་བ། ང་ཚོ་གནས་བཞི་པ་སྐབས་དུ་ལ་ལུས་ནི་རིག་བྱེད་གཡས་སུ་འདུས་རེད་བ། ངག་ནི་རིག་བྱེད་ནི་ངག་འདྲ་ཟེར་གི་རེད་བ། ལུས་ཀྱི་རྣམ་པར་རིག་བྱེད་དེ་ལ་ཡང་ལུས་ཀྱི་གཡས་ལ་བཞག་ད་དེ་ལ་ཡང་རྟགས་གསལ་མང་པོ་བཏང་གི་རེད། ལུས་ཀྱི་རྣམ་པར་རིག་བྱེད་གཟུགས་ལ་ཡང་གཡས་ཡིན་པའི་ཆ་གི་རེད་ཆ་གི་མ་རེད། ཁ་དོག་ཡོད་དང་མེད་སྐོར་ལ་ཡང་དོགས་གཅོད་མང་པོ་ཡོད་རེད། འདུག་ཟེར། ད་ཡང་དེ་ག་དོ་ལ། རྩ་བའི་དངོས་བསྟན་དེ་ལ་གཡས་ཡིན་པའི་ཆ་གི་རེད་མ་གཏོགས་རྩ་བའི་ལུས་ཀྱི་རྣམ་པར་རིག་བྱེད་དེ་ལ་གཡས་དང་ཁ་དོག་གཉིས་ཀ་བཞག་ན་འགྲིག་གི་རེད་ཟེར་དེ་འདྲ་ཡང་གཞུང་ནང་ལ་ཡོད། འགྲེལ་པ་ནང་ལ་ཡོད་རེད། ཅེས་དོགས་གཅོད་བྱས་ཡོད་རེད། ཡིན་ནའི་རྩ་བ་ཁོ་རང་ནང་ལ་ལུས་རྣམ་རིག་བྱེད་གཡས་སུ་འདུས་ལབ་ཀྱི་འདུག་བ། རྣམ་པར་རིག་བྱེད་ཀྱི་གཟུགས་སུ་འདུས། ལུས་ཀྱི་རྣམ་པར་རིག་བྱེད་ཀྱི་གཟུགས་དང་ངག་གི་རྣམ་པར་རིག་བྱེད་ཀྱི་གཟུགས་གཉིས་བསམ་བཏང་དགོས་རེད། ལུས་ཀྱི་རྣམ་པར་རིག་བྱེད་ཀྱི་གཟུགས་ང་ཚོ་ད་གིན་འདུལ་བ་ནས་བཤད་པ་ནི་ལུས་ཀྱི་རྣལ་འབྱོར་ལ་བརྟེན་རྣམ་པར་རིག་པ་ཟེར་དུས་སེམས་སྤོ་ཡ་དེ་རེད་བ། རྣམ་པར་རིག་བྱེད་ལ་ནི་དོན་གོ་བར་བྱའོ་ཟེར་ཡ་དེ་རེད་བ། འདུག་སེ། འོ་ད་དེ་ལབ་དགོས་རེད་ཅེ་ན། ལུས་ཀྱི་རྣམ་པར་རིག་བྱེད་ཀྱི་གཟུགས་དེ་སེམས་གཡེང་བའི་སྐབས་ལ་ཡོད་མ་ཁོ་ཀུན་སློང་ལ་ལྟོས་དགོས་རེད་ཟེར་ཐང་ཐང་དེ་རེད་ད། ཀུན་སློང་ལྟོས་དགོས་ཟེར་བས་ད། རེད་བ། འོ་ད་འདུག་ཟེར་ནས། སེམས་གཡེང་བའི་སྐབས་ལ་ཡོད་མ་རེད་ཟེར་ན་དེ་ལས་ཁྱད་པར་དུ་བྱས་པ་རེད་གསུང་གི་འདུག་བ། ད་ག་ནང་བཞིན་གྱི་སེམས་མེད་པ། སེམས་མེད་པ་དང་འདུ་ཤེས་མེད་པ་པ་དང་སེམས་མེད་པ་འདུ་ཤེས་མེད་པ་པ་དང་འགོག་པ་ལ་སྙོམས་པར་སྙོམས་པ། སྙོམས་པར་ག་ཟེར། སྙོམས་འཇུག་གཉིས་པོ་ཡང་རྗེས་སུ་བྱེད་པ་ཡིན་པ་དང་ཟེར་དུས། རྣམ་པར་རིག་བྱེད་ཀྱི་གཟུགས་མེད་རེད་ཟེར་གི་རེད་བ་ད། ཡིན་ནའི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡོད་རེད་བ། འདུག་སེ། རྣམ་པར་རིག་བྱེད་མ་ཡིན་པ་དེ་རེད། སེམས་གཡེང་བ་དང་སེམས་མེད་པའི་གནས་སྐབས་ལ་ཡོད་རེད། མདོ་དོན་སྐད་ཆ་དེ་བཤད་དགོས་རེད། གཡེང་དང་སེམས་མེད་པ་ཡི་ཡང་ཟེར་དུས། ཡང་སྒྲ་དེ་གིས་སེམས་གཡེང་བ་ནི་སེམས་མེད་པའི་སྐབས་ལ་ཡོད་མ་ཟད། སེམས་མ་ཡེངས་པ་དང་སེམས་ཡོད་པའི་སྐབས་ལ་ཡོད་རེད། ཤེས་སོང་ང་། ད་འོ་ན་སེམས་མེད་པ་ག་རེ་རེད་ཟེར་ན་འདུ་ཤེས་མེད་པ་པ་བྱེད། ཨ་ནི་འགོག་པ་ལ་སྙོམས་པར་འཇུག་པ་ཟེར་ལབ་རེད་བ། འོ་ན་དེ་བྱེད། དེ་ག་རེ་ལབ་སོང་། ཁྱད་ཆོས་དང་པོ་དེ་བྱེད། ཡང་གི་སྒྲ་ཡིས། ཡང་གི་སྒྲས་བཟུང་བ་མ་ཡེངས་པ་དང་སེམས་དང་བཅས་པ་སྟེ། རང་ཀུན་ནས་སློང་བའི་གི་སེམས་ཀྱི་ཚེ་ནའང་འབྱུང་ཞིང་ཟེར་དེ་བྱེད། ད་གནས་སྐབས་ཀྱི་ཁྱད་པར་དེ་གཡེང་དང་སེམས་མེད་པ་ཡི་ཡང་ཟེར་དེ་བྱེད། ད་གཉིས་པ་ག་རེ་ཡིན་པ། ངོ་བོའི་ཁྱད་པར་དེ་ཡིན་པ། ངོ་བོའི་ཁྱད་པར་ག་རེ་རེད་ཟེར་ལབ་སོང་། ངོ་བོ་དགེ་བ་དང་མི་དགེ་བ་གང་རུང་ངེས་པ་ཟེར་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ན་ག་རེ་ཡིན་པས་ཁྱབ་རེད། དགེ་བ་དང་མི་དགེ་བ་གང་རུང་ཡིན་པས་ཁྱབ་རེད། རྣམ་རིག་བྱེད་ལུང་རྣམ་རིག་རྣམ་རིག་བྱེད་ལུང་གཏན་མེད་མིན་རེད་པས། གནས་བཞི་པ་ན་ཡོད་པ། ག་ཟེར་རྩ་བ་ག་རེ་ཟེར། རྣམ་རིག་བྱེད་ལུང་གཏན་མེད་མིན་ཟེར་ད་ཚིག་ད་ལྟ་འགྲོ་མ་སོང་། ཅེས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ལུང་དུ་མ་བསྟན་པ་ཅིག་མེད་ཟེར་དགོས། ད་རྩ་བ་དེ་ན་དེར་ལབ་དགོས་རེད་དེ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ལུང་དུ་མ་བསྟན་པ་ཅིག་མེད། ཅེས་ཏེ་ལུང་དུ་བསྟན་པ་ཡིན་པས་ཁྱབ་ཟེར་དགོས་རེད། ལུང་དུ་བསྟན་པ་ཡིན་ན་ག་རེ། ཡང་ན་དགེ་བའི་ལུང་དུ་བསྟན་པ། ཡང་ན་མི་དགེ་བའི་ལུང་དུ་བསྟན་པ་གང་རུང་ཡིན་པས་ཁྱབ་རེད། དགེ་བའི་ལུང་དུ་བསྟན་པ་ཡིན་ན་དགེ་བ་ཡིན་པས་ཁྱབ་རེད། མི་དགེ་བའི་ལུང་དུ་བསྟན་པ་ཡིན་ན་མི་དགེ་བ་ཡིན་པས་ཁྱབ་རེད་བ། ཅེས་རྣམ་རིག་མིན་ལུང་གཏན་མེད་མིན། འོ་ད་རྩ་བ་དེ་རེད། འོ་ད་དེ། རྣམ་རིག་མིན་ལུང་གཏན་མེད་མིན། འོ་ད་དེ་རེད། ཅེས་ངོ་བོའི་ཁྱད་པར་དེ་ལ་དགེ་མི་དགེ་གང་རུང་ཡིན་པས་ཁྱབ། ད་དེ་རྟགས་གསལ་གཏོང་དགོས་རེད་བ་ན། ད་ད་གིན་ང་ཚོ་རྟགས་གསལ་བཏང་ཡ་དེ་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ། ག་རེ་ད་གིན་གི་ཞུ་ཡིན་པ། དགེ་མི་དགེ་གང་རུང་ཡིན་པས་ཁྱབ་ཟེར་གི་ཡོད་ན་ད་གིན་ང་ཚོ། རྡུལ་ཕྲན་ཆ་མེད་རྩོམ་བྱེད་ཀྱི་རྡུལ་ཕྲན་ཆ་མེད་སྦྱོར་བ། བསགས་རྡུལ་ཕྲ་མོ་དང་རྫས་རྡུལ་ཕྲ་མོ་དེ་ཚོ་བྲིས། ཨ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད་དམ་མ་རེད་དོགས་གཅོད་བྱེད་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་ཆོས་ཀྱིས་བྱས་པའི་གཟུགས་ཡིན་པའི་ཕྱིར་ཟེར་གི་རེད། ཁོ་ཡིད་ཤེས་ཁོ་ན་སྣང་བའི་གཟུགས་རེད་བ། དེ་ཙང་དབང་ཤེས་ལ་སྣང་ཐུབ་ཀྱི་མ་རེད་བ། ད་གིན་ལབ་པ་ནང་བཞིན་དབང་པོ་ལྔ་དང་དོན་ལྔ་དེ་ལ། ཐོབ་དང་བཅས་པ་གཟུགས་ཅན་10། བྱས་ཙང་གཟུགས་ཅན་10་པོ་གང་རང་ཡིན་ཐོབ་བཅས་ཡིན་པས་ཁྱབ་ལབ་ཚར་སོང་ང་། དེ་ཡིན་ན། རྡུལ་ཕྲན་མཚུངས་བཅས་དང་། རྡུལ་ཕྲན་ཆ་མེད་དེ་ཚོ་བྲིས། ཐོབ་བཅས་རིག་གི་མ་རེད་བ། དེ་གཉིས་ལ་ཡང་བྱས་ཙང་དབང་པོ་ཡུལ་བསྟན་དུ་རུང་གི་མ་རེད་བ། དེ་ཡིན་སོང་ཙང་ཆོས་ཀྱིས་བྱས་པའི་གཟུགས་ཆགས་ཀྱི་འདུག་ཟེར་གྱི་རེད། ཆོས་ཀྱིས་བྱས་པའི་གཟུགས་ཡིན་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་དགོས་རྟགས་གསལ་བཏང་གི་ཡོད་རེད། དོགས་གཅོད་བྱེད་དུས། རྒྱུ་མཚན་ག་རེ་ཟེར་ན་ང་ཚོ་འདི་འོག་ལ་གནས་བཞི་པ་ཁ་ཐོར་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སྒྲུབ་ཡོང་དུས་སྒྲུབ་བྱེད་ཀྱི་རིགས་པ་བརྒྱད་བཀོད་ཡོད་རེད། ལུང་གིས་སྒྲུབ་པ་དང་རིགས་པས་སྒྲུབ་པ་དང་སྒྲུབ་བྱེད་བརྒྱད་བཀོད་ཡོད་རེད། སྒྲུབ་བྱེད་བརྒྱད་ཀྱི་ནང་ལ་ཡང་སྒྲུབ་བྱེད་གཅིག་བཀོད་ཡོད་ནི་ག་རེ་བཀོད་ཡོད་རེད་ཟེར་ན། མདོ་ལས་རྣམ་པར་རིག་བྱེད་གཏན་མེད་ཐོབ་མེད་ཀྱི་གཟུགས་གསུངས་བཞག་གཏན་མེད་ཐོབ་མེད་ཀྱི་གཟུགས་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལས་མ་འདས་པས་ཞེས་ལབ་ཡོད་རེད། དྲན་སོང་། གནས་བཞི་པ་ཆོས་མཛོད་གནས་བཞི་པ་ཁ་ཐོར་ལ། རྣམ་པར་རིག་བྱེད་མ་ཡིན་གཏན་མེད་ཐོབ་མེད་ཀྱི་གཟུགས་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལས་མ་འདས་པས་ཞེས་ལབ་ཡོད་རེད། ད་གཏན་མེད་ཐོབ་མེད་ཀྱི་གཟུགས་དེ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལས་མ་འདས་པ་ཡིན་ན་གཏན་མེད་ཐོབ་མེད་ཀྱི་གཟུགས་ཡིན་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པས་ཁྱབ་པར་ཐལ། བཏང་ཡོང་གི་རེད་བ། བཏང་ན་ད་གིན་ང་ཚོ་ག་ལབ་སོང་། རྡུལ་ཕྲན་ཕྲ་མོ་ཆོས་ཅན། རྫས་རྡུལ་ཕྲ་མོ་ཆོས་ཅན། བསགས་རྡུལ་ཕྲ་མོ་ཆོས་ཅན། གཏན་མེད་རྣམ་པར་ཆོས་ཀྱི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པར་ཐལ། ཡིན་པར་ཐལ། གཏན་མེད་ཐོབ་མེད་ཀྱི་གཟུགས་ཡིན་པའི་ཕྱིར། གཏན་མེད་ཡིན་པར་ཐལ། མིག་ཤེས་ལ་བསྟན་དུ་མེད་པའི་ཕྱིར། མིག་ཤེས་ཀྱི་ཡུལ་དུ་མ་བྱས་པའི་ཕྱིར། ཐོབ་མེད་ཀྱི་གཟུགས་ཡིན་པ་ཁོ་ཆ་མེད་ཡིན་པའི་ཕྱིར། ཐོབ་པ་དང་མ་བྱས་པའི་ད་གིན་ལབ་ཚར་སོང་ང་། དེ་གཏན་མེད་ཐོབ་མེད་ཀྱི་གཟུགས་ཡིན་པའི་ཕྱིར། གཏན་མེད་ཐོབ་མེད་ཀྱི་གཟུགས་ཡིན་ན་ཨ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པར་ཐལ། གཏན་མེད་ཐོབ་མེད་ཀྱི་གཟུགས་ཡིན་པའི་ཕྱིར། ཁྱབ་པར་ཐལ། ཁྱེད་འཇམ་པའི་དབྱངས་དགོངས་པ་ཡིན་པའི་ཕྱིར། ཆོས་མཛོད་ལས། གཏན་མེད་ཐོབ་མེད་ཀྱི་གཟུགས་ནི། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལས་མ་འདས་པའི་ཕྱིར། ཞེས་གསུངས་པའི་ཕྱིར། འོ་དེ་འདྲ་བཏང་གི་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ལབ་ཐུབ་ཀྱི་མ་རེད། ད་འདི་ཚང་མ་དེ་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ན་ག་རེ་ཡིན་དགོས་ལབ་སོང་། འདི་ཁ་ཐོག་ལས་ངོ་བོའི་ཁྱད་པར་དགེ་བ་དང་མི་དགེ་བ་གང་རུང་ངེས་པ་བསགས་འདུག་རྩ་བ་ཁོ་རང་ནས་དེ་རེད་བ། སྣང་རུང་མེད་ལུང་བསྟན་མིན་མེད། ཞེས་གསུངས་པའི་ཕྱིར། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ན་ལུང་དུ་བསྟན་པ་ཡིན་པས་ཁྱབ། ལུང་དུ་མ་བསྟན་པ་མེད་ལབ་རེད་བ། རྡུལ་ཕྲན་ཆ་མེད་དང་དེ་ཚོ་དེ་ཁོ་དགེ་བ་དང་མི་དགེ་བ་གང་ཡང་མ་རེད་བ། ད་རྟགས་གསལ་བཏང་དགོས། ག་ཚད་ཅིག་གི་དོགས་གཅོད་གནང་ཐུབ་ན་དེ་ཚད་ཅིག་གི་གཞུང་ངེས་ཐུབ་དགོས་རེད། ཡ་དེ་ཚོའི་ངོ་བོའི་ཁྱད་པར་བྱེད། ད་གསུམ་པ་ག་རེ་རེད། དུས་ཀྱི་ཁྱད་པར་དེ་ཡིན་པ། འཇིག་བྱས་ཙང་རྒྱུན་རྗེས་སུ་འབྲེལ་བ་ཙམ་ལ་ཡང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་དགོས་མ་རེད་ཟེར། དེ་ལ་ཡང་ག་རེ་ལབ་རེད་ཟེར་ན། བྱས་ཙང་རྒྱུ་ཡི་ཁྱད་པར་འབྱུང་བ་ཆེན་པོ་བཞི་གི་རྒྱུ་བཤད་པ་དེ་རྒྱག་པ་རེད་བ། འོ་ན་དེ་རེད་ཡ། དུས་ཀྱི་ཁྱད་པར་ཟེར་ཡ་དེ་རྒྱུན་གྱི་ཁྱད་པར་དེ་རེད་དོ་བ། འདུག་སེ་བྱས། ད་ས་བཅད་མ་ཁྱད་ཆོས་བཞི་པ་ག་རེ་ཡིན་པ། འབྱུང་བའི་ཁྱད་པར་དེ་རེད་བ། འབྱུང་བའི་ཁྱད་པར་དང་འབྱུང་བ་ཆེ་རྣམས་རྒྱུར་བཤད་པ་ཟེར་ནས་འབྱུང་བ་ཆེན་པོ་བཞི་པོ་རྣམས་རྒྱུར་བཤད་པའི་གཟུགས་གང་ཡིན་པ་དེ་ནི་རྣམ་པར་རིག་བྱེད། ག་རེ་ཟེར། རྒྱུར་བཤད་པ་གང་ཡིན་པ། འབྱུང་བ་ཆེ་རྣམས་རྒྱུར་བཤད་པ། རྩ་བ་དེ་རེད་དོ། དེ་ནི་སྣང་རུང་གཞན་མིན་རྒྱུ་ཟེར་ཡ་དེ་ད་དེ་རེད། ངེས་ཚིག་ལབ་དགོས་ཟེར་ནས་འདུག་བ། འདི་དེ་ནི་རྣམ་པར་རིག་བྱེད་མིན་པ་ཉིད་དུ་བརྗོད་དོ་ཟེར་སོང་། རྣམ་པར་རིག་བྱེད་མིན་པ་ཟེར་དུས་རྣམ་པར་རིག་བྱེད་ཀུན་སློང་དཔོག་པར་བྱེད་པ་མ་ཡིན་པའི་གི་ཨ་ནི་གཟུགས་ཅན་གཅིག་ལ་ཡང་འབྱུང་བ་ཆེན་པོ་རྒྱུར་བཤད་པའི་ད་གིན་གོང་དུ་བཤད་པའི་ཁྱད་ཆོས་ཚང་མཁན་གཅིག་ལ་ཨ་ནི་ག་རེ་ཟེར་སོང་། རྣམ་པར་རིག་བྱེད་མ་ཡིན་པའི་གཟུགས། རྣམ་པར་རིག་བྱེད་མིན་པ་ཉིད་དུ་བརྗོད་དོ་ཟེར་སོང་། འདི་ག་དུ་ལ་ངེས་ཚིག་གི་ཁྱད་པར་དེ་རེད། ཡང་ད་རྟགས་གསལ་གཏོང་དགོས་འདི་ལ་ཡང་ག་རེ་གཏོང་དགོས་རེད་བ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ན་ཡང་། སྤྱིར་བཏང་འདི་ལས་མཚན་ཉིད་ལབ་འདུག་བ། ས་བཅད་གསུམ་ནང་ལ་ག་རེ་ལབ་སོང་། གསུམ་ལས་མཚན་ཉིད་ནི་ལབ་འདུག་བ་ནི་རྣམ་པར་རིག་བྱེད་མ་ཡིན་པའི་ཁྱད་ཆོས་གསུམ་ཁྱད་ཆོས་ལྔ་ཚང་མཁན་དེ་འདྲ་ཅིག་ལ་བཞག་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ན་ཁྱད་ཆོས་ལྔ་ཚང་བས་ཁྱབ་པར་ཐལ་ཟེར་ན། ཡ། ཁྱབ་དང་མ་ཁྱབ། ཁྱབ་ཟེར་ན། སྤྱིར་བཏང་ང་ཚོ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ། ད་སྡོམ་པ་ཡིན་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པས་ཁྱབ་རོ། འདི་བསམ་བློ་བཏང་ཤེས་དགོས་རེད། སྡོམ་པ་དེ་ལ་ག་རེ་ཡིན་པས་ཁྱབ་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པས་ཁྱབ་རེད། བྱས་ཙང་སྡོམ་པ་དེ་ལ་ཡང་སོ་ཐར་གྱི་སྡོམ་པ། བསམ་གཏན་གྱི་སྡོམ་པ། ཟག་མེད་ཀྱི་སྡོམ་པ་ཟེར་ང་ཚོ་ད་མདོ་ཕྱོགས་ལ་གསུམ་བཤད་དགོས་རོ། ད་ལྟ་ང་ཚོ་སོ་ཐར་གྱི་སྡོམ་པ་སྐད་ཆ་གང་ཙམ་ཅིག་མ་གཏོགས་བསམ་གཏན་གྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་དེ་ད་གནས་གཉིས་པ་ཁ་ཐོག་ལ་ཡོད་རེད། བྱས་ན་བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ་དེ་ཆོས་ཅན་ཡིན་ཟེར། ཆོས་ཅན་ལྔ་དེ་ཚང་བར་ཐལ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པའི་ཕྱིར། ཅེས་གསུངས། ཆོས་ཅན་ལྔ་ཚང་སོང་ན་གཡེང་དང་སེམས་མེད་པ་ཡི་ཡང་ཟེར་ན་གནས་སྐབས་ཀྱི་ཁྱད་པར་ཁྱད་པར་དང་པོ་དེ་ཚང་བར་ཐལ། ཚང་ན་སེམས་མེད་པ་དང་། སེམས་གཡེང་བའི་གནས་སྐབས་ལ་ཡོད་པར་ཐལ་ཟེར་བ། རེད་བ། ཡོད་པར་ཐལ། གཡེང་དང་སེམས་མེད་པ་ཡི་ཡང་ཟེར་དུས། གནས་སྐབས་ཀྱི་ཁྱད་པར་དེ་ཚང་ཡོད་ཕྱིར། སེམས་མེད་པའི་གནས་སྐབས་ལ་མེད་ཟེར་ཡོད་རེད། བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ་ག་རེ་ཡིན་ཟེར་ན་སེམས་ཀྱི་རྗེས་འབྲང་གི་གཟུགས་ཡིན་ཟེར། ཧ་གོ་སོང་། བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ་དེ་ག་རེ་ཟེར་སོང་། སེམས་ཀྱི་རྗེས་འབྲང་གི་གཟུགས། གནས་གཉིས་པ་ནང་ལོགས་ལ་ཡ། ད་ཉིན་འདི་འདི་བྱས་ནས་རྩ་བ་འདི་ཁ་ཐོག་ལ་བྱས་ནས་ཤོག་གྲངས་279་ནང་ལ་འདུག་བ། ད་ཁྱོད་རང་ཚོ་འདི་ཡར་བཟོ་དགོས་རེད་ད། 279། སེམས་ལས་བྱུང་དང་སྡུག་བསྔལ་དང་། སེམས་ནི་དེ་དག་གི་མཚན་ཉིད། སེམས་ཀྱི་རྒྱུ་ཉིད་དོན་ནི་འབྲས་སོགས་དགེ་ལ་སོགས་པའོ་ཟེར་གྱི་འདུག་བ། ཐར་ལམ་གསལ་བྱེད་ཁྱེར་ཡོད་པས། ཐར་ལམ་གསལ་བྱེད་ཁྱེར་ཡོད་པས། ཁྱེར་ཡོད་མཁན་དེ་ཁ་ཐོག་ལ། བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ་སེམས་ཀྱི་རྗེས་འབྲང་ཡིན་ཏེ་སེམས་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་པའི་རྟགས་བཀོད་ཡོད་དྲན་སོང་། རྩ་བ་འདི་རེད། རྩ་བ་འདི། སེམས་ལས་བྱུང་དང་སྡུག་བསྔལ་དང་། སེམས་ནི་དེ་དག་གི་མཚན་ཉིད། སེམས་ཀྱི་རྒྱུ་ཉིད་དོན་ནི་འབྲས་སོགས་དགེ་ལ་སོགས་པའོ། ཚིག་འགྲེལ་ཁ་ཐོག་སྦྱར་ན་སེམས་ལས་བྱུང་དང་སྡུག་བསྔལ་དང་ཟེར་གྱི་འདུག་བ། བྱས་ན་སེམས་ཀྱི་རྗེས་འབྲང་གི་སྡོམ་པ་གཉིས་ཡོད་རེད་བ། སྡོམ་པ་གཉིས་ད་གིན་བསམ་གཏན་གྱི་སྡོམ་པ་ཟག་མེད་སྡོམ་པ་གཉིས་བསགས་སོང་། ནི་དེ་ག་ཅིག་ནི་སེམས་དང་། ནི་དེ་དག་གི་མཚན་ཉིད་སྤྱི་སོགས་བཞི་ཡོད་རེད་བ། ནི་རྗེས་མཐུན་གྱི་མཚན་ཉིད་བཞི་ཡོད་རེད་བ། དེ་ཚོ་ཚང་མ་ག་རེ་ལ་སོང་། སེམས་དང་ནི་འཇུག་པ་གཅིག་པ། དུས་གཅིག་པ། འགག་པ་གཅིག་པ། འབྲས་བུ་གཅིག་པ། ཚང་མ་གཅིག་པ་ཡིན་ཟེར་ཏེ། སེམས་ཀྱི་རྒྱུ་ཉིད་དོན་དང་ནི་འབྲས་སོགས་དགེ་ལ་སོགས་པའི་སོགས། སེམས་ལས་བྱུང་བ་རྣམས་དང་། ཨ་ནི། སེམས་ལས་བྱུང་བ་རྣམས་ལ་ཟེར་དུས་སེམས་བྱུང་རིགས་ལ་ནི་འགྲིག་གི་རེད་བ། ཨ་ནི་བསམ་གཏན་ཟག་མེད་ཀྱི་སྡོམ་པ་གཉིས་བྱས། སེམས་དང་སེམས་བྱུང་རྣམས་དང་སྡོམ་པ་གཉིས་པོ་དེ་དག་གི་སྐྱེ་བ་ལ་སོགས་པའི་མཚན་ཉིད་རྣམས་དང་རྗེས་སུ་འཇུག་པ་རྣམས་ཅི་ཡི་ཕྱིར། སེམས་བྱུང་དང་དུས་གཅིག་པའི་ཕྱིར་དང་ཟེར་ཏེ། འབྲས་བུ་དང་བཅས་པ་སོགས་ཚོགས་པའི་ཕྱིར། ཚོགས་པའི་ཕྱིར་དང་ག་ས་འབྲས་བུ་དང་ད་འབྲས་བུ་ཡང་གཅིག་པ་རེད། དགེ་བ་ལ་སོགས་པ་གཅིག་པའི་ཕྱིར་བའི་གཏན་ཚིགས་གཉིས་ཀྱི་ཕྱིར་རོ་ཟེར་གྱི་འདུག་ཡ། ཐར་ལམ་གསལ་བྱེད་རག་སོང་། ཨ་ནི་སྦྱོར་བ་ག་རེ་བཀོད་འདུག་སེམས་ཡོད་མེད་རྗེས་སུ་འགྲོ་ལྡོག་བྱེད་པའི་བསགས་འདུག་ཡ། ཡ། ཚང་མ་ཀློག་རེ་ཀློག་དེ་ཚང་མ་ཀློག་ཤོག་ཡ། སེམས་ལས་བྱུང་བ་དང་བསམ་གཏན་ཟག་མེད་ཀྱི་སྡོམ་པ་གཉིས་དང་སེམས་ཀྱི་མཚན་ཉིད་དང་སེམས་བྱུང་དང་སྡོམ་པ་གཉིས་པོ་དེ་དག་གི་མཚན་ཉིད་སྐྱེ་བ་ལ་སོགས་པ་ཆོས་ཅན། སེམས་ཀྱི་གཅིག་ཏུ་ཡིན་ཏེ། སེམས་དང་སེམས་བྱུང་སྐྱེ་འགག་གནས་གསུམ་གཅིག་པ་དང་། དེར་མི་གཅིག་ཀྱང་དོན་ཙམ་དུ་གཅིག་པ་དང་། སྐྱེས་བུ་བྱེད་འབྲས་དང་བདག་པོའི་འབྲས་བུ་གཅིག་པ་དང་སོགས་པ་རྣམ་སྨིན་དང་རྒྱུ་མཐུན་གྱི་འབྲས་བུ་གཅིག་པ་དང་སེམས་ཀྱི་ཡིན་ནོ། ཅེས་དང་། སང་ན་ཚང་མ་སེམས་ལས་བྱུང་དང་སྡུག་བསྔལ་དང་སེམས་ནི་དེ་དག་གི་མཚན་ཉིད། སེམས་ཀྱི་རྒྱུ་ཉིད་དོན་འབྲས་སོགས་དགེ་ལ་སོགས་པའོ་བསགས་འདུག་སེམས་དང་སྐྱེ་འགག་གནས་གསུམ་གཅིག་པ་ཡིན་བསགས་འདུག་ཅེས་དང་། སེམས་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་པའི་ཕྱིར། ད་ཉིད་ཁ་འདི་འདྲ་ཞིག་ཐོན་གནས་ཀྱི་འདུག་ཅེས་དང་། འདི་ཡིན་སོང་ཙང་ད་ལྟ་ང་ཚོ་སྐད་ཆ་ག་རེ་བཤད་དེ་རེད། བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ་དེ་ཆོས་ཅན། ཡང་སེམས་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་པ་ཡིན་པར་ཐལ་ཟེར། སེམས་ཡོད་ན་བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ་མངོན་དུ་གྱུར་དགོས་རེད་ཟེར། སེམས་འགགས་སོང་ན་ཁོ་ཡང་འགག་འགྲོ་གི་རེད་ཟེར། ཧ་གོ་སོང་། བྱས་ན་སོ་ཐར་གྱི་སྡོམ་པ་དེ་འདྲ་མ་རེད་བ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གཅིག་པ་ཡིན་ནའང་སོ་ཐར་གྱི་སྡོམ་པ་དང་བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གཟུགས་གཅིག་པ་ཡིན་ནའང་སོ་ཐར་གྱི་སྡོམ་པ་སེམས་མེད་པའི་གནས་སྐབས་གཉིད་ཁུག་པའི་གནས་སྐབས་སུ་ཡང་ཁོ་སོ་ཐར་གྱི་སྡོམ་པ་མངོན་དུ་གྱུར་གྱུར་པ་རེད། བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ་མངོན་དུ་གྱུར་གྱུར་པ་རེད་པས་ཟེར་ན་མ་རེད་ཟེར། མ་བྱས་ན་སེམས་དང་སྐྱེ་འགག་གཅིག་པ་བཞག་འདུག་སེམས་སྐྱེ་ཡོང་དུས་བསམ་གཏན་དངོས་གཞི་རྒྱུད་ལ་སྐྱེ་ཡོང་དུས་བསམ་གཏན་གྱི་སྡོམ་པ་མངོན་དུ་གྱུར་འགྲོ་གི་རེད། དེ་འགག་འགྲོ་དུས་བསམ་གཏན་གྱི་སྡོམ་པ་འགག་འགྲོ་གི་རེད། ཟག་མེད་ཀྱི་སེམས་མངོན་དུ་གྱུར་འགྲོ་དུས་ག་རེ། ཟག་མེད་ཀྱི་སྡོམ་པ་མངོན་དུ་གྱུར་འགྲོ་གི་རེད། ཟག་མེད་ཀྱི་སེམས་དེ་འགག་འགྲོ་དུས་ག་རེ། ཟག་མེད་ཀྱི་སྡོམ་པ་དེ་འགག་འགྲོ་གི་རེད། བྱས་ན་དེ་ཡིན་སོང་ཙང་སེམས་ཡོད་མེད་དང་སྐྱེ་འགག་ག་རེ་ལ་སོང་། གཅིག་པ་རེད་ས་སོང་། བྱས་ན་དེ་ཡིན་དུས་བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ་གཉིས་དེ་ཆོས་ཅན། བྱས་ན་གཡེང་དང་སེམས་མེད་པ་ཡི་སྐབས་སུ་མེད་པའི་ཕྱིར། མི་འདུག་ཨ། སེམས་གཡེངས་པ་དང་སེམས་མེད་པའི་གནས་སྐབས་བསམ་གཏན་གྱི་ཟག་མེད་སྡུམ་པ་བསམ་གཏན་གྱི་སྡུམ་པ་ཟག་མེད་ཀྱི་སྡུམ་པ་མེད་པའི་ཕྱིར། ཁྱབ་པ་མི་ཁྱབ། བྱས་ཙང་མེད་ཡིན་སོང་ཙང་། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཁྱད་ཆོས་ལྔ་ཚང་བས་མ་ཁྱབ་པའི་ཕྱིར། མ་ཁྱབ་ན། གཡེངས་དང་སེམས་མེད་པ་ཡི་ཡང་ཟེར་ཡ་དེ་མ་ཚང་བའི་ཕྱིར། གཡེངས་དང་སེམས་མེད་པ་ཡི་ཡང་ཟེར་དེ་ག་རེ། དེ་ལབ་དགོས་རེད། སེམས་གཡེངས་པ་དང་སེམས་མེད་པའི་གནས་སྐབས་སུ་ཡོད་པ་མ་ཟད་སེམས་ཡོད་པའི་གནས་སྐབས་སུ་ཡོད་རེད་ལབ་དགོས་རེད་བ་དེ་ནི། ད་ཁོ་ལ་སྦྱར་ན་ག་རེ་སྦྱར་གི། ཁོ་ལ་ཡང་སྒྲ་སྦྱར་ཡ་གང་ཡང་མི་འདུག་བ་ཟེར། སེམས་གཡེངས་པ་དང་སེམས་མེད་པའི་གནས་སྐབས་སུ་ཡོད་པ་མ་ཟད། སེམས་མ་ཡེངས་པ་དང་སེམས་ཡོད་པའི་གནས་སྐབས་སུ་ཡོད་རེད་ལབ་དགོས་རེད་དེ། དེ་ལབ་ཡ་མེད་པའི་ཟེར་དགོས་རེད། ལབ་ཡ་མེད་ཨང་ད། སེམས་མེད་པ་དང་ག་ལ་སོང་། སེམས་གཡེངས་པའི་གནས་སྐབས་སུ་མེད་པའི་ཟེར་དགོས་རེད། གང་རུང་ལབ་ཀྱི་ཡོད་མ་རེད་བ། དེ་གང་རུང་སྐད་ཆ་མ་རེད་བ། སེམས་གཡེངས་པ་དང་སེམས་མེད་པའི་གནས་སྐབས་སུ་ཡོད་པ་མ་ཟད་ཨ་ནི་ག་རེ་ཟེར། སེམས་མ་ཡེངས་པ་དང་སེམས་ཡོད་པའི་གནས་སྐབས་སུ་ཡོད་རེད་ཟེར་ནས་མཐུན་པ་འདྲ་གི་ཡོད་མ་རེད། དེ་ཡང་སྐད་ཆ་དེ་མ་རེད་བ་ཟེར། དེ་རེད་བ། སེམས་གཡེངས་པ་དང་སེམས་མེད་པའི་གནས་སྐབས་སུ་ཡོད་པ་མ་ཟད་ལབ་ཡ་དེ་ཨ་རེད། གང་རུང་རེད་ཟེར་ཡ་གཉིས་ལོགས་ཀ་རེད་བ། གོ་རྒྱུ་ལོགས་ཀ་རེད་བ། གང་རུང་སྐད་ཆ་མ་རེད་བ་འདི། སེམས་གཡེངས་པ་དང་སེམས་མེད་པའི་གནས་སྐབས་སུ་ག་རེ་ཟེར་སོང་། ཡོད་པ་མ་ཟད། སེམས་མ་ཡེངས་པ་དང་སེམས་ཡོད་པའི་གནས་སྐབས་སུ་ཡང་ཡོད་རེད་གོ་རྒྱུ་ད་རེད། ཁྱོད་གནས་སྐབས་ཀྱི་ཁྱད་པར་དེ་ལབ་དགོས་རེད། དེ་ལབ་ཡ་དེ་ག་རེ་ཁྱད་པར་བསྟན་སོང་ཟེར་ན། རྣམ་པར་རིག་བྱེད་ལ་ཁྱད་པར་འབྱེད་པ་བསྟན་པ་རེད་ཟེར་བ། རེད་བ། སེམས་གཡེངས་པ་དང་སེམས་མ་ཡེངས་པ་དང་སེམས་ཡོད་པའི་གནས་སྐབས་སུ་ཡོད་པ་ཙམ་ལ་རྒྱག་གི་ཡིན་ན་རྣམ་པར་རིག་བྱེད་ལ་ཁྱད་པར་འབྱེད་པ་དེ་མ་བསྟན་པའི་ཕྱིར། འོ་འདི་ལབ་དགོས་རེད། གང་རུང་ལ་སྦྱར་བ་ཡིན་དུས་ཁྱད་པར་འབྱེད་ཐུབ་ཀྱི་མ་རེད། འོ་ད་ཟེར་འདི་གཏོང་བསྡད་ཀྱི་རེད། བྱས་ཙང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ན། ཁྱད་ཆོས་ལྔ་པོ་དེ་ཚང་བས་ཁྱབ་པར་ཐལ། ཁྱབ་ན་བསམ་གཏན་གྱི་སྡུམ་པ་དང་ཟག་མེད་ཀྱི་སྡུམ་པ་དེ་ཆོས་ཅན། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱི་ད་ལྟ་ཁྱད་ཆོས་ལྔ་དེ་ཚང་བར་ཐལ། ཚང་ན་གཡེངས་དང་སེམས་མེད་པ་ཡི་ཡང་ཟེར་གནས་སྐབས་ཀྱི་ཁྱད་པར་དེ་ཚང་བར་ཐལ། རེད་སོང་ཨ། དེ་མ་ཚང་ཟེར་ན། རྣམ་པར་རིག་བྱེད་མ་ཡིན་པའི་ཁྱད་ཆོས་ལྔ་ཚང་བས་མ་ཁྱབ་ཟེར་ན་འོ་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱི་ཁྱད་ཆོས་མ་ཡིན་པར་ཐལ། དེ་འདྲ་ཅིག་ཚང་མཁན་གྱི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱི་མཚན་ཉིད་བཞག་པ་མ་ཡིན་པར་ཐལ། ཡིན་པར་ཐལ། འཆད་ཚུལ་རང་ལས་ཟེར་ཏེ། ད་ནི་གསུམ་པ་རིག་བྱེད་མ་ཡིན་པ་འཆད་པ་ལ་གཉིས་ལས་དང་པོའི། དང་པོའི་ལའང་ཟེར་ལབ་རེད་བ། གསུམ་ལས་མཚན་ཉིད་ནི་ཟེར་འདུག་སྟེ། མཚན་ཉིད་ནི་ཟེར་གི་འདུག་བ། འོ་ད་དེ་འདྲའི་དོགས་གཅོད་གནང་གི་རེད། ཡ་ད་འདི་ག་དུས་ལ་དེ་དོགས་གཅོད་བཏང་ཡ་གཅིག་ད་འདི་འོ་ད་ལྟ་ང་ཚོ་སློབ་དཔོན་འདོད་བཟང་གི་རྩོད་པ་དེ་ཡོད་རེད་བ། འོ་དེ་མ་ཀློག་ཐུབ་པ་གཅིག་ཡིན། ཡ། ག་འགྲོ་སོང་ད་ང་ཚོ། འོ་ན་རིག་བྱེད་མ་ཡིན་པ་རྗེས་སུ་བྱེད་པ་སེམས་མེད་ཉིད་དུ་ཡོད་ཅེ་ན། དེ་རེད་བ། རིག་བྱེད་མ་ཡིན་པའི་གཟུགས་དེ་ག་ལ་སོང་སེམས་མེད་པ་ཉིད་དུ་ཡོད་ཅེ་ན། སེམས་མེད་ནི། ད་སེམས་མེད་ག་རེ་ག་རེ་བཞག་གི་རེད་ཟེར་ན་མ་ཀློག་བྱ་འགྲིག་གི་འདུག་ཡ། ཀྱེ་རྣལ་འབྱོར་སྤྱོད་པ་པ་ལྟར་ན།30་པ་རབ་ཏུ་བྱེད་པ་ལས། ཡིད་ཀྱི་རྣམ་ཤེས་འབྱུང་བ་ནི་རྟག་ཏུའོ། ཨ་ནི་འདུ་ཤེས་མེད་པ་དང་སྙོམས་པར་འཇུག་པ་རྣམ་གཉིས་དང་སེམས་མེད། ཨ་ནི། གཉིས་དང་བརྒྱད་མ་གཏོགས་ཟེར་ལབ་འདུག་བ། སེམས་མེད་པ་དང་ག་ཚོད་བཞག་ཤག་ལྔ་བཞག་འདུག་འདུ་ཤེས་མེད་པ་པ་བྱེད། སྙོམས་འཇུག་གཉིས་བྱེད། ཨ་ནི་ག་རེ་ཟེར་གཉིས་བྱེད། བརྒྱད་པ་བསགས་འདུག་འོ་ད་འདུག་སེ་བྱས་ནས་མ་གཏོགས་པ་དག་ལ་ཡིད་ཀྱི་རྣམ་པར་ཤེས་པ་ཡོད་རེད། དེའི་གནས་སྐབས་ལ་ཡིད་ཀྱི་རྣམ་པར་ཤེས་པ་ཡོད་མ་རེད་ཟེར་ནས་དེ་རེད། འདུ་ཤེས་མེད་པ་པ། ག་རེ་ཟེར། རྒྱུ་འབྲས་ལ་ག་རེ་ཟེར་སོང་ཡ། ཉོན་ཡིད་དང་ཀུན་གཞི་ཡོད་ཅིང་། འགོག་པའི་སྙོམས་འཇུག་ལ་ཀུན་གཞི་ཡོད་ཀྱང་། ཨ་ནི། ཡིད་ཤེས་མེད་པས་སེམས་མེད་ཀྱི་གནས་སྐབས་ལྔ་བཤད་ཅིང་བསགས་སོང་། ད་འདི་ལ་ཡང་གནས་སྐབས་ཀྱི་སེམས་མེད་ལྔ་བྱེད། དེ་ལབ་མཁན་རེད་འདུག་བ། གནས་སྐབས་ཀྱི་སེམས་མེད་ལྔ་དང་། ས་ཡི་དངོས་གཞི་ལས་ལྔ་པོ་དེ་དང་། ཨ་ནི་གཏན་དུ་སེམས་མེད་པ་ག་རེ་བཞག་ཟེར་དེ་སྒང་ལ་ཡང་དྲུག་དྲུག་པ་ག་རེ་བཞག་དགོས་འདུག་ལྷག་མེད་མྱང་འདས་ཀྱི་དབྱིངས། ལྷག་མེད་མྱང་འདས་ཀྱི་དབྱིངས་སྐབས་དུ་ལ་ནི་ག་རེ་རེད། ད་སེམས་མེད་པ་རེད། དེ་དང་གནས་སྐབས་ཀྱི་སེམས་མེད་པ་ལྔ་དེ་ད་གིན་ང་ཚོ་འདུ་ཤེས་མེད་པ་པ་དང་། འདུ་ཤེས་མེད་པའི་སྙོམས་འཇུག་དང་འགོག་པའི་སྙོམས་འཇུག་གཉིས་བྱེད། ཨ་ནི་ག་རེ་ཟེར་སོང་། གཉིས་དང་བརྒྱད་ཡོད་སྐབས་ལ་གནས་སྐབས་སེམས་མེད་པ་རེད་མ་གཏོགས། ཁོ་ཡང་འདུ་ག་རེ་ཟེར་དགོས་རེད། གཉིད་ཡང་སད་འགྲོ་དུས་ཁོ་སེམས་སླེབས་འགྲོ་བ་རེད། འོ་དེ་ལ་གནས་སྐབས་ཀྱི་སེམས་མེད་པ་ལྔ་བྱེད། དེ་ནི་ག་རེ་ཟེར་སོང་། གཏན་དུ་སེམས་མེད་པ་དེ་ག་པར་སྦྱར་སོང་། ས་ཡི་དངོས་གཞི་ལས་ལྔ་པོ་དེ་རྣམས་དང་། ལྷག་མེད་མྱང་འདས་ཀྱི་དབྱིངས་དང་བསགས་འདུག་སེམས་མེད་དྲུག་ཡོད་པ་ལས་ནི། དང་པོ་ལྔ་ནི་ཀུན་གཞི་རྣམ་ཤེས་མ་འགགས་པའི། ད་ཀུན་གཞི་རྣམ་ཤེས་དེ་མ་འགགས་པ་རེད་བ། དང་པོ་ལྔ་དང་ཀུན་གཞི་རྣམ་ཤེས་མ་འགགས་པ་རེད་བ། མ་འགགས་པའི་ཀུན་རྫོབ་དང་། གནས་སྐབས་ཀྱི་སེམས་མེད་པ་ཡིན་ལ། འོ་ད་དུ། ཕྱི་མ་ནི། ད་ལྟ་ང་ཚོ་ལྷག་མེད་མྱང་འདས་ཀྱི་དབྱིངས་ལ་ཡ་དོན་དམ་དུ་ལབ་དགོས་རེད་བ། ཀུན་གཞིའང་འགགས་པའི་དོན་དམ་པའི་སེམས་མེད་པ་ལ་སྦྱར་གི་རེད། དང་པོ་ལྔ་ཡི་སྐབས་སུ་ཀུན་རྫོབ་པའི་སེམས་མེད་པ་དང་གནས་སྐབས་ཀྱི་སེམས་མེད་པ་ལ་སྦྱར་གྱི་བྱེད། ལྷག་མེད་མྱང་འདས་ཀྱི་དབྱིངས་ལ་ཡ་ཨ་ནི་ག་རེ་ཟེར་སོང་། ཀུན་གཞིའང་འགགས་པས་ཨ་ནི་ག་རེ་ཟེར་ཡ། དོན་དམ་པའི་སེམས་མེད་དང་། ད་འདི་ཡང་ཡིག་ཆ་ནི་ཐོན་གི་མི་འདུག་ཨ། ཡ་དེ་ནི། ལྷག་མེད་མྱང་འདས་ཀྱི་དབྱིངས་དེ་ལ་ཡང་ཀུན་གཞི་ཡང་འགགས་པ་ཡིན་པར་ཐལ། འོ་རེད། ཀུན་གཞི་འགགས་ཟེར་བ། སེམས་ཅན་ཡིན་ན་ག་རེ། ཁྱོད་རྒྱུད་ལ་ཀུན་གཞི་ཡོད་པས་ཁྱབ་ཀྱི་རེད་པས་ཟེར་ན། ཁྱབ་ཀྱི་མ་རེད། ག་རེ་བྱ་རེད། ལྷག་མེད་དགྲ་བཅོམ་པ་བཞག་རོགས་བ། དེ་འགྲིག་པ་བྱེད། ད་ལྷག་མེད་དགྲ་བཅོམ་པ་ལ་ཡང་སེམས་མེད་པ་ཡིན་པར་ཐལ་ཟེར་ན། འོ་དེ། ལྷག་མེད་དགྲ་བཅོམ་ལ་སེམས་མེད་པ་ཡིན་པར་ཐལ། རེད་བ། བདག་མེད་རྟོགས་པའི་ཤེས་རབ་ཡང་མེད་པ་ཡིན་པར་ཐལ། བདག་མེད་རྟོགས་པའི་ཤེས་རབ་རིགས་འདྲ་རྒྱུན་མི་འཆད་པ་མ་ཡིན་པར་ཐལ། བདག་མེད་རྟོགས་པའི་ཤེས་རབ་རིགས་འདྲ་རྒྱུན་མི་འཆད་པར་ཐལ། ག་རེ་རྒྱུད་བླ་དར་ཊཱིཀ་ནང་ལ་མ་རེད་པས། མཐར་ཐུག་ཐེག་པ་གསུམ་དུ་བཤད་ཅེས་བྱ་བའི་རྣལ་འབྱོར་སྤྱོད་པ་ཁ་ཅིག་ལོགས་ལ་ག་རེ་ཟེར། ལྷག་མེད་མྱ་ངན་འདས་པའི་ཚེ་ན་བདག་མེད་རྟོགས་པའི་ཡེ་ཤེས་རིགས་འདྲ་རྒྱུན་མི་འཆད་པར་བཞེད་དོ་ཟེར་མ་རེད། འདི་ལུང་དྲངས་དགོས་རེད། དེ་གཅིག་བྱས། དེ་ནས་ག་རེ། ད་ལྟ་ང་ཚོ་སྤྱི་དོན་ནང་ལ་བྱས་པ་ཡིན་ན་ཡང་ག་རེ། མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པའི་ལུགས་ལ་ཡ། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་སྟོན་པའི་གི་མདོ་གི་ལུང་དྲངས་པའི་དེའི་དགོངས་གཞི་དེ་ལ་བརྒྱད་ཀྱི་ནང་ལོགས་ལ་ཡ། ཨ་ནི་ག་རེ་སྡུག་ཀུན་སྤོང་བའི་རྣམ་གྲོལ་ལམ་མཚུངས་པ་ཞེས་ལབ་ཡོད་བ། བྱས་ན་སྡུག་ཀུན་སྤོང་བའི་རྣམ་གྲོལ་ལམ་མེད་པར་ཐལ། ལྷག་མེད་དགྲ་བཅོམ་པ་གི་རྒྱུད་ལ། ཡང་སྡུག་ཀུན་སྤོང་བའི་རྣམ་གྲོལ་ལམ་མེད་པར་ཐལ། ཀུན་གཞི་མེད་པ་དང་གཅིག་པ་བྱེད། རེད་བ། འོ་དེ་འགྲིག་པ་བྱེད། ད། ལྷག་མེད་མྱང་འདས་ཀྱི་དབྱིངས་དེ་ལ་ཡང་གཏན་དུ་སེམས་མེད་པ་ལ་སྦྱར་རོ། དང་པོ་ལྔ་པོ་དེ་ག་རེ་ལབ་སོང་། གནས་སྐབས་ཀྱི་སེམས་མེད་པ་བྱེད། ལྷག་མེད་མྱང་འདས་ཀྱི་དབྱིངས་དེ་ལ་ཡང་གཏན་དུ་སེམས་མེད་པ་ལབ་རོ། གཏན་དུ་སེམས་མེད་པ་ཡིན་ན་བྱས་ཙང་དེ་སྡུག་ཀུན་སྤོང་བའི་རྣམ་གྲོལ་ལམ་མེད་པར་ཐལ། སྡུག་ཀུན་སྤོང་བའི་རྣམ་གྲོལ་ལམ་མཚུངས་པ་ཟེར་དགོངས་གཞི་བཞག་པ་མ་ཡིན་པར་ཐལ། དེ་དགོངས་གཞི་བཞག་ཡིན་ན་དགོངས་གཞི་ཁས་ལེན་དགོས་རོ། སྡུག་ཀུན་སྤོང་བའི་རྣམ་གྲོལ་ལམ་ཁས་ལེན་པར་ཐལ། ལུང་གི་རྗེས་འགྲོའི་སེམས་ཙམ་པ་སྐད་ཆ་བཤད་དགོས་རེད་འདི། ཀུན་གཞི་ཁས་ལེན་གྱི་རྣལ་འབྱོར་སྤྱོད་པ་བ་ཟེར་ལུང་གི་རྗེས་འགྲོའི་སེམས་ཙམ་ཞེ་དྲག་མེད་ལུགས་བཤད་ཀྱི་མེད་ད་ཡང་། ད་ལྟ་ང་ཚོ་མགོ་ག་པར་བཙུགས་འགྲོ་སོང་། རྣལ་འབྱོར་སྤྱོད་པ་བ་ལྟར་ན་ཟེར་ཏེ། སེམས་མེད་པ་ནི་སྤྱིར་རྣལ་འབྱོར་སྤྱོད་པ་བ་ལྟར་ན། གསུང་བཅུ་པའི་རབ་ཏུ་བྱེད་པ་ལས་ཟེར་སོང་། ད་རྣལ་འབྱོར་སྤྱོད་པའི་ལུགས་ཀྱི་ཆ་ཤེས་དགོས་རེད། ཅེས་ལུང་གི་རྗེས་འགྲོའི་སེམས་ཙམ་པའི་ལུགས་ལ། ཨ་ལས་ཁྱོད་ཀྱིས་དེ་གའི་དེ་དགོངས་གཞི་བཞག་ཡ་དེ། གཞན་དོན་གཉིས་ཀྱིས་བཞག་ལ་ཟེར་དེ་ཡིན་པས། དེ་མ་རེད། དེ་སྐབས་གཉིས་པ་ཁ་ཐོག་ལ་དེ་ལུང་གི་རྗེས་འགྲོའི་སེམས་ཙམ་པའི་ལུགས་བཤད་དེ་རོ། ཨ་ལས་ནི་གཞན་དོན་གཉིས་ཀྱི་ལུགས་ལ་ཡ། ག་རེ། ཁྱོད་ཁྱབ་པ་ཤེས་ཀྱི་ཡིན་ཟེར། ག་རེ་ལ་ཁྱབ་པ་ཤེས་ཀྱི་ཡིན་ཟེར། བྱེ་བྲག་སྨྲ་ལ་གཅིག་པ་ར་སྡུག་ཀུན་སྤོང་བའི་རྣམ་གྲོལ་ལམ་ག་རེ། བྱེ་བྲག་སྨྲ་ལུགས་ལ་སྡུག་ཀུན་སྤོང་བའི་རྣམ་གྲོལ་ལམ་ཡོད་རེད་ཟེར། ཅི་ན་དེའི་ཁ་ཐོག་ལ་བསྟན་བཅོས་བྱེད་པའི་ལུང་གི་རྗེས་འགྲོའི་སེམས་ཙམ་པའི་ལུགས་བཤད་དེ་རོ། བྱེ་བྲག་སྨྲ་ལ་ལྷག་མེད་དགྲ་བཅོམ་པ་ཁས་ལེན་གྱི་རེད་པས། ཐོབ་བྱ་ཡོད་དེ། རེད་བ། ཐོབ་ངེས་དེ་མེད། ཐོབ་ངེས་ཡོད་དེ་ཐོབ་བྱ་མེད་ཟེར་ལབ་ཡོད་རེད། ང་ཚོ་སྔོན་མ་དགོངས་པ་རེད་ཟེར་ནས་ཡོད་རེད། འདི་དུ་སེ་མ་དོགས་གཅོད་བྱེད་ཡ་ན་ད་ཚོད་འགྲིག་གི་འདུག་ཡ། འོ་དེ་འདྲའི་གི་དོགས་གཅོད་བྱེད་དགོས་ད། ད་ཕྱི་མ་ནི་ཀུན་གཞི་བ་འགགས་པའི་དོན་དམ་ད་ནི་ཀློག་ཚར་སོང་། བྱེ་བྲག་ཏུ་སྨྲ་བའི་བརྩོན་པ་ཡེ་ཤེས་འགོག་པའི་ད་ནི་ཀློག་བྱ་འགྲིག་གི་འདུག་བྱེ་བྲག་ད་བཤད་སྟངས་མི་འདྲ་མི་འདྲ་སེམས་མེད་གནས་སྐབས་འདོད་སྟངས་དེ་ལ་ཡ། བྱེ་བྲག་སྨྲ་བའི་བརྩོན་པ་ཡེ་ཤེས་འགོག་པའི་སྙོམས་འཇུག་ཡིད་ཀྱི་རྣམ་ཤེས་དང་བཅས་པ། འདོད་པ་འགྲེལ་པ་དང་ལས་གྲུབ་པ་དང་རྟེན་འབྲེལ་གྱི་འགྲེལ་པ་སོགས་ལས་བཤད་ཅིང་། སློབ་དཔོན་དུལ་བ་ལྷ་ཡིས་སྡིག་པ་མཐའ་དག་གིས་བརླག་པའི་འཁོར་ལོ་ལས། གནས་བརྟན་སྡེ་པའི་གི་གནས་བརྟན་སྡེ་པ་གསུམ་ཀའང་འགོག་པའི་སྙོམས་འཇུག་སེམས་དང་བཅས་པར་འདོད་པར་བཤད་མོད་ཀྱི། ཁ་ཆེ་བྱེ་བྲག་ཏུ་སྨྲ་བ་ལྟར་ན། སྤྱིར་སྙོམས་འཇུག་གཉིས་དང་འདུ་བྱེད་མེད་པ་པ་དང་། སེམས་མེད་གསུམ་ཁོ་ན་འདོད་དེ། བྱས་ཙང་། གཉིས་དང་བརྒྱད་པ་དེ་སེམས་མེད་ལ་སྦྱར་གི་མི་འདུག་ཨ། ཁ་ཆེ་བྱེ་བྲག་སྨྲ་བ་གིས་སེམས་མེད་དེ་ལ་ག་ཚད་རེད་ཤག་གསུམ་མ་གཏོགས་འདོད་གི་མི་འདུག་ཨ། སློབ་དཔོན་གང་སྤེལ་གྱིས་གཉིས་དང་བརྒྱད་པ་སེམས་མེད་པ་ཁས་མ་བླངས་པའི་ཕྱིར་དུ་ཕྱིར་དང་ཞེས་བཤད་པའི་ཕྱིར་དང་། ལྷ་མེད་ཀྱི་དབྱིངས་ནི་འདོད་ཆགས་ཀྱི་འགྱུར་བ་ཐམས་ཅད་རྒྱུན་ཆད་པས། རྒྱུད་ཀྱིས་བསྡུས་པའི་སེམས་མེད་མ་ཡིན་པའི་ཕྱིར་དང་། བྱས་ཙང་འདི། ཨ་ནི་ག་རེ་ཟེར་སོང་འདི་སྐད་ཆ་ནི་འདུག་ལྷ་མེད་ཀྱི་དབྱིངས་ནི་འདོད་ཆགས་ཀྱི་འགྱུར་བ་ཐམས་ཅད་རྒྱུན་ཆད་པས་རྒྱུད་ཀྱིས་བསྡུས་པའི་སེམས་མེད་མ་ཡིན་པའི་ཕྱིར་དང་། སྨྱོ་བ་ལ་སོགས་པ་ནི་གཡེངས་པའི་སེམས་ཅན་ཡིན་པའི་ཕྱིར་དང་། འདི་ཡི་གཞུང་གོང་འོག་ཀུན་ཏུའང་སེམས་མེད་གསུངས་པ་ཁོ་ན་ལས་གཞན་མ་བཤད་པའི་ཕྱིར་རོ། ཡ།